བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚོ། དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད་ཞུ་ཡས་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་སེམས་པ་ལྷོད་ལྷོད་ག་འདྲ་བཟོ་དགོས་ཡོད་མེད་པཱར་ཊི་ད་གསུམ་པ་དེ་རེད། ལྷན་རྒྱས་རྣམ་པ་ཚོ་འདི་གི་སྔོན་ལ་ཨ་ནི་ངེད་ཀྱི་ཧང་ད་སེམས་པ་ལྷོད་ལྷོད་བཟོ་ཡས་འདི་ད་དབུགས་ལ་ཨ་ནི་ང་ཚོ་སེམས་པ་སྒོམ་ཡ། Breathing Mindfulness Meditation ཁྱུག་ཅིག་ཏུ་བྱས་ནས་འགྲེལ་བཤད་རྒྱག་ཡོད། ལྷན་རྒྱས་རྣམ་པ་ཚོ་འདི་གཟིགས་མེད་ན་དང་པོ་འདི་ལྟ་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་སེམས་ལ་སློབ་སྦྱོང་སྤྲད་སྟངས། Mind Training ལབ་ཀྱི་རེད་བ། ཨ་ནི་འདི་ང་རང་ད་རྒྱལ་བ་རིན་པོ་ཆེ་གི་ཧང་ད་བཀའ་སློབ་མང་པོ་ཉན་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྒྲུང་དེབ་ཧང་ད་Art of Happiness ལབ་ཀྱི་རེད། རོལ་མོ་གི་བདེ་སྐྱིད་ལབ་ཀྱི་རེད་བ། བོད་པ་གི་ཐོག་ནས། ཨ་ནི་དེ་ནས་ངེད་ཀྱི་ད་འདུག་བྱས་ནས་སྒྲུང་དེབ་ཀློག་བྱས། ཨ་ནི་ངེད་ཀྱི་ཉམས་ལེན་མང་པོ་བྱས་པ་ཡིན། ཞེ་པོ་ཅིག་སོ་སོ་མི་ཚེ་ལ་ཕན་ཐོགས་སོང་ཞུ་ཡས་ཡིན། འདི་ལ་ད་རྒྱ་གར་གྱི་ད་སྔོན་མ་ནཱ་ལེནྡྲའི་གི་སེམས་ཀྱི་སློབ་གྲྭ་དང་སློབ་སྦྱོང་འདི་ནས་བི་པ་ས་ན་ལབ་ཀྱི་འདུག་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ག་དུས་ནས་གསུང་གི་ཡོད་རེད། བི་པ་ས་ན་ལབ་ཡ་དེ་ཨ་ནི་ཞེ་པོ་ཅིག་ང་རང་ཕན་ཐོགས་ཀྱི་འདུག་ཟེར་ནས་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད། ཨ་ནི་དེ་རིང་ཁྱུག་ཅིག་ད་འདི་སྒོམ་ག་འདྲས་རྒྱག་དགོས་ཡོད་མེད་ཁྱུག་ཅིག་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་དང་པོ་དེ་ལ་ངེད་ཀྱིས་ད་འདུག་བྱས་ནས་བི་པ་ས་ན་ད་དབྱིན་ཇི་གི་ཐོག་ནས་དབྱིན་སྐད་ཀྱི་ཐོག་ནས་ཞུས་པ་ཡིན་ན་Analytical Mind Training ལབ་ཀྱི་རེད། ཨ་ནི་ད་བོད་པ་ནཱ་ལེནྡྲའི་གི་ཐོག་ནས་ཞུས་པ་ཡིན་ན་Analytical Mind Training ལབ་ཀྱི་རེད། ཨ་ནི་སེམས་ཀྱི་ལྟ་གྲུབ་ལབ་ཀྱི་འདུག་སེམས་ཀྱི་ལྟ་སྟངས་དེ་འགྱུར་བ་བཏང་བ། ད་དཔེར་ན་ཆ་བཞག་པ་འདི་ངས་འདུག་བྱས་ནས་རི་མོ་ཅིག་བྲིས་བཞག་ཡོད། ཨ་ནི་ད་བྱང་ཕྱོགས་ཀྱི་ཐོག་ནས་གཟིགས་གནང་བ་ཡིན་ན་ད་ང་ཚོ་ཞོགས་ཀས་ལངས་པ་དང་། ཨོ་ཉོ་པ་ལགས་དེ་རིང་ང་སྔ་པོ་ལངས་དགོས་འདུག་ལས་ཀ་འགྲོ་དགོས་འདུག་ཨ་ནི་མི་ཚེ་ལས་ད་དཔེ་ད་ཁ་ལོ་བར་ད་ཅིག་གི་ལས་ཀ་རྐྱང་འགྲོ་བསྡད་དགོས་འདུག་ལས་སྦྱོར་བ་གཟའ་ཟླ་བ་དམིགས་བསལ་གྱི་ད་ཉོ་པ་ལགས་གཟའ་ཟླ་བ་རེད་ཤག་ལས་ཅི་ད་དེ་བྱང་ཕྱོགས་ཐོག་ནས་ང་ཚོ་བསམ་བློ་ཅིག་སླེབས་པ་ཡིན་ན། ཨ་ནི་འདི་ནས་ལམ་སང་ཡང་ལྷོ་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་ཡ། ཨོ་དེ་རིང་སྔ་པོ་ལངས་ཡ་ལངས་དགོས་འདུག་ལས་ཀ་འགྲོ་ཡ་འགྲོ་དགོས་འདུག་ཉོ་བས་ཉོ་དགོས་འདུག་ཡིན་ནའི་ཡང་ལས་ཀ་དེ་ཡོད་ཨ་ཙམ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་བ་ཡིན་ན་ལས་ཀ་འདི་གི་རྒྱུ་རྐྱེན་ལ་བརྟེན་ནས་རྒྱུ་མཚན་ལ་བརྟེན་ནས་ནི་ང་རང་ནང་ལ་ནང་གི་ཁང་གླ་སྤྲད་ཀྱི་འདུག་ལུས་ལ་དུག་ལོག་གྱོན་ཡས་ཀྱི་དུག་ལོག་པེ་ཤ་སྤྲད་ཀྱི་འདུག་ཁ་ལག་ཟ་ཡས་ཀྱི་ཨ་ནི་ཚོང་ཁང་ལ་ཁ་ལག་ཉོ་ཡས་ཀྱི་པེ་ཤ་སྤྲད་ཀྱི་འདུག་ལས་ཀ་འདི་ཡོད་ཨ་ཙམ་ང་རང་བསོད་བདེ་བསོད་ནམས་ཞེ་པོ་རེད་ཤག་ལས་ཀ་འདི་གིས་ང་རང་སྲོག་སྐྱབས་ཀྱི་འདུག་སོ་སོའི་ནང་མིའི་སྲོག་སྐྱབས་ཀྱི་འདུག་ད་རང་ནང་བཞིན་གྱི་རྒྱུ་རྐྱེན་ཅིག་ང་ཚོ་ཧ་གོ་བ་བྱེད་རོགས། རྒྱུ་འབྲས་རྟེན་འབྱུང་། ཨ་ནི་ཡང་ནུབ་ཕྱོགས་ནས་ལྟ་བ་ཡིན་ན། ཨ་ནི་དེ་རིང་སྔ་པོ་ལངས་ཡ་ལངས་དགོས་འདུག་ལས་ཀ་བྱེད་དགོས་འདུག་ཡིན་ནའི་ཡང་ལས་ཀ་ཡོད་པ་དཔེ་བསོད་བདེ་བསོད་ནམས་རེད་ཤག་རྒྱུ་བ་རྒྱུ་མཚན་དེ་གང་ཡིན་ཟེར་བ་ཡིན་ན། ནུབ་ཕྱོགས་ནས་བསམ་བློ་ལྟ་བ་ཡིན་ན། ཨ་ནི་འཛམ་གླིང་ནང་མི་ས་ཡ་མང་པོ་ཧང་ད་ལྟོགས་དགོས་འདུག་ཤི་གི་འདུག་ཁ་ལག་ཟ་ཡ་མེད་པ་ལས་ཀ་བྱེད་མཁན་ཁྲོད་ན་ཡང་བྱེད་མ་ཐུབ་པ། གཞུང་གི་ཨ་ནི་འདོད་རྔམ་ཀོ་རབ་ཤན་ལབ་ཀྱི་རེད་བ། དཀའ་ངལ་མང་པོ་ཅིག་ཐོག་ནས་ལས་ཀ་བྱེད་མཁན་ཁྲོད་ན་བྱེད་མ་ཐུབ་པ། ཨ་ནི་ལྷན་རྒྱས་རྣམ་པ་ཚོ་ད་མང་པོ་ཅིག་ང་ཚོ་རྒྱ་གར་ལ་འཚར་ལོངས་བྱེད་རྒྱུ་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་རྟག་པར་གཟིགས་ཡོད་ཀྱི་རེད། རྒྱ་གར་ལ་སྙིང་རྗེ་མི་སྐྱོ་བོ་ཞེ་པོ་འདི་འདུག་བ། ཨ་ནི་སྙིང་རྗེ་ཆུ་ལོག་ལ་ཉལ་བསྡད་མཁན་དང་ཨ་ནི་དུས་ཉི་མ་གཅིག་ལ་ཨ་ནི་ཁ་ལག་ཐེངས་མ་གཅིག་མ་ཞིག་ཟ་ཡ་མེད་པ་དེ་འདྲའི་དཀའ་ངལ་གནས་སྟངས་ཤིག་འདུག་བ། འོ་དེ་འདྲའི་ཅིག་གི་རེད། ད་དེ་ནུབ་ཕྱོགས་ཀྱི་ཐོག་ནས་གཟིགས་གནང་བ་ཡིན་ན། ཨ་ནི་ཤར་ཕྱོགས་ཀྱི་ཐོག་ནས་གཟིགས་གནང་བ་ཡིན་ན། ཨ་ནི་ལས་ཀ་འདི་གིས་ང་རང་ནང་དང་གཅིག་པ་རེད་ཤག་གང་ཡིན་ཟེར་བ་ཡིན་ན། ལས་ཀ་འདི་ལ་ང་དུས་ཚོད་མང་པོ་སྟོན་གྱི་ཡོད། ལས་ཀ་འདི་གིས་ཨ་ནི་ལས་ཀ་འདི་ནང་གི་བཀའ་དྲིན་ལ་ང་རང་ནང་རྙིང་པ་འདི་རག་གི་འདུག་ནང་རྙིང་པ་ལ་པེ་ཤ་སྤྲད་ཀྱི་རོགས་རམ་བྱེད་དགོས་རོ། ལས་ཀ་བྱེད་ནས་པེ་ཤ་ཞིག་རག་དགོས་རོ། ལས་ཀ་འདིས་ང་མི་གཞན་པ་ལ་རོགས་རམ་བྱེད་ཀྱི་སློབ་སྦྱོང་དང་གོ་སྐབས་སྤྲད་ཀྱི་འདུག་ཨ་ནི་ལས་ཀ་འདི་གིས་ཨ་ནི་ང་རང་སེམས་ལ་ཨ་ནི་ལུས་རྩལ་ཞིག་སྤྲད་ཀྱི་འདུག་ལུས་ལ་ལུས་རྩལ་ཞིག་སྤྲད་ཀྱི་འདུག་ལས་ཀ་ག་རེ་བྱས་པ་ནས་ང་ཚོ་བསམ་བློ་བཏང་ནས་བྱེད་དགོས་རེད། ག་རེ་བྱས་པ་ནས་ང་ཚོ་གཟུགས་པོ་བེད་སྤྱོད་བྱེད་དགོས་རེད་བ། འོ་དེ་བཞིན་ལས་ཀ་འདི་ང་རང་ལུས་རྩལ་ཅིག་སྤྲད་ཀྱི་འདུག་ཨ་ནི་དེ་འདྲ་ར་ཅིག་རེད། དེ་འདྲ་ཅིག་བྱས་པ་ཡིན་ན་ང་ཚོ་གི་ད་སེམས་ཀྱི་ལྟ་སྟངས་དེ་འགྱུར་བ་འགྲོ་སོང་། སེམས་ཀྱི་ལྟ་གྲུབ། སེམས་ཀྱི་ལྟ་སྟངས་དེ་འགྱུར་བ་འགྲོ་དུས་གོམས་པ་ཨ་ནི་སོ་སོ་གི་ད་དང་པོ་དཀའ་ངལ་ཅིག་ཡོད་རེད་བ། ལས་ཀ་འགྲོ་གི་འདུག་ཉོ་བ་འདུག་འོ་འདི་དཀའ་ངལ་དེ་ཨ་ནི་ཉུང་རུ་འགྲོ་གི་རེད། ཨ་ནི་འདི་ཞོགས་ཀས་རྟག་པར་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། ང་རང་ད་ག་རང་བྱེད་ཀྱི་ཡོད། ད་Analytical Mind Training བི་པ་ས་ན་ལ་ད་ག་རང་ལབ་ཀྱི་ཡོད་རེད། དཀའ་ངལ་སྡུག་བསྔལ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཨ་ནི་ཕྱོགས་གཅིག་ནས་གཅིག་པུ་གཅིག་ལྟ་མ་བསྡད་པ་བྱེད་རོགས། ཨ་ནི་ལྷོ་ཕྱོགས་ཀྱི་ཕྱོགས་ནས་ལྟ་ཡག་ཨ་ནི་ནུབ་ཕྱོགས་ཀྱི་ཕྱོགས་ནས་ལྟ་ཡག་ཤར་ཕྱོགས་ཀྱི་ཕྱོགས་ནས་ལྟ་ཡག་དེ་འདྲ་ཅིག་རེད་ཞུ་ཡས་ཡིན། ཕྱོགས་གཅིག་ནས་ལྟ་བསྡད་པ་ཡིན་ན་ཨ་ནི་དཀའ་ངལ་འདི་དཔེ་ཆེན་པོ་མཐོང་གི་རེད། དཀའ་ངལ་འདི་མང་རུ་ཆགས་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་ལབ་ནས་ཞུ་ཡས་ཡིན། འདི་ད་རྒྱལ་བ་རིན་པོ་ཆེའི་སྒྲུང་དེབ་ད་ཞེ་པོ་ཅིག་ང་རང་ལ་ངེད་ཀྱི་ཉམས་ལེན་བྱས་ནས་ང་རང་མི་ཚེ་ལ་དངོས་གནས་ཀྱི་ཕན་ཞེ་པོ་ཅིག་ཐོགས་སོང་ཞུ་ཡས་ཡིན། ད་ང་རང་ལས་ཀ་བྱེད་ས་གྲོང་གཉེར་བྱེད་ཀྱི་ཡོད། ཨ་ནི་ཨེམ་ཆི་ཁ་ཤས་ཅིག་ལས་ཀ་ལས་པ་དཔེ་ཉོབ་བསྡད་མཁན་དེ་འདུག་ཨ་ནི་ད་ཉོབ་པ་ལ་དེ་རིང་ང་ལས་ཀ་འགྲོ་དགོས་འདུག་ལས་ཀ་མང་པོ་ཞེ་པོ་འདུག་ཨ་ནི་ཁོང་ཚོས་ང་ལ་སྐད་ཆ་དྲིས། ཁྱེད་རང་ལ་དེ་རིང་ག་འདྲ་འདུག་ལབ་ན་ངས་ག་དུས་ན་ལབ་ཀྱི་ཡོད། ཨོ་དེ་རིང་ང་ལས་ཀ་ཡོད་པ་ཙམ་གྱིས་དཔེ་བཀའ་དྲིན་འདུག་ཨ་ནི་ལུས་ལ་དུག་ལོག་གྱོན་ཡ་ཡོད་པ། ཁ་ལག་ཟ་ཡ་ཡོད་པ། ལས་ཀ་བྱེད་ཡ་ཡོད་པ། རྒྱུ་བ་རྒྱུ་མཚན་འདི་འཛམ་གླིང་ན་མི་ས་ཡ་མང་པོ་ལྟོགས་འདུག་ཤི་གི་ཡོད་རེད། ཁ་ལག་ཟ་ཡ་ཡོད་མ་རེད། ལས་ཀ་བྱེད་མཁན་ཁྲོད་ན་བྱེད་ཐུབ་ཡོད་མ་རེད། ད་མི་ཚེ་དེ་ལས་སྐྱིད་པ་ད་གས་རག་ཡ་ཅིག་ཡོད་མ་རེད་བསམ་གྱི་འདུག་ངས་འདུག་བྱས་ནས་ལས་ཀ་བྱེད་རོགས་ཨེམ་ཆི་ཚོ་ལབ་ཀྱི་ཡོད། ཁོང་ཚོ་ཞེ་པོ་ཅིག་ཧང་སང་གི་འདུག་དངོས་གནས་སམ། ཨོ་ཁྱོད་རང་བསམ་བློ་བཏང་ན་ལོགས་ཀ་ཅིག་རེད་འདུག་ད་ལབ་ནས། ཨ་ནི་ད་ག་ལབ་དགོས་རེད། ང་ཚོས་ཀྱི་ད་བསམ་བློ་བཏང་ན་ལོགས་ཀ་དེ་རྒྱུ་བ་རྒྱུ་མཚན་འདི་ང་ཚོ་གི་སེམས་ཀྱི་སློབ་སྦྱོང་ནང་ཆོས་དེ་ཆགས་ཀྱི་ཡོད་རེད། འོ་འདི་བྱས་ནས་ད་ང་ཚོ་གི་འདི་བི་པ་ས་ན་ཨེ་ན་ལི་ཊིག་ཨིན་ཇི་གི་ཐོག་ནས་ཨེ་ན་ལི་ཊི་ཀལ་མའིན་ཌི་ཊེ་ནིང་ལབ་ཀྱི་འདུག་བི་པ་ས་ན་ལབ་ཀྱི་ཡོད་རེད། ཞེ་པོ་ཅིག་མི་ཚེ་ལ་ཕན་ཐོགས་ཀྱི་འདུག་ཞུ་ཡས་ཡིན། འདི་ཞོགས་ཀས་རྟག་པར་བྱེད་ཐུབ་ན་དཔེ་ཡག་པོ་འདུག་ལབ་ནས་ཞུ་ཡས་ཡིན། ད་དང་པོ་འདི་ལ་ད་ང་ཚོ་ད་འདི་ཤོག་གུ་གི་ཐོག་ནས་འདུག་སེ་བལྟས་ནས་དང་པོ་ལབ་ཡ་འདི་རེད། སྤྱིར་བཏང་གི་ད་འདི་སོ་སོ་སེམས་ནང་ལོགས་ནས་སྒོམ་ཐུབ་པ་བྱེད་དགོས་རེད། ང་ཚོ་ཚང་མ་ད་ཆུ་ཚོད་གཅིག་དེ་གི་ཐོག་ནས་སྒོམ་རྒྱག་སྟངས་ཅིག་ལབ་པ་ཡིན། ལྷན་རྒྱས་རྣམ་པ་ཚང་མ་གཟུགས་པོ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། ཨ་ནི་ས་ཆ་ག་པར་ཡོད་ན་ཁུ་སིམ་མེར་ཅིག་ལ་ཡོད་ན་ཡག་ཤོས་རེད། ལག་པ་དེ་ལྷོད་ལྷོད་བཞག་གཟུགས་པོ་ལྷོད་ལྷོད་བཞག་དང་པོ་དབུགས་གསུམ་ལེན་ཡིན་ད་རོ། སྣ་ཁུང་ནས་ཡར་འཐེན། ཁ་ནས་མར་གློད། ལྷོད་ལྷོད་བྱས་ནས། དབུགས་ལེན་དུས་སྒང་པོ་སེམས་དེ་ཨ་ནི་དབུགས་ལ་དོ་སྣང་སྤྲད་ཀྱི་ཐབས་ཤེས་བྱེད་དགོས་རེད། གཟུགས་པོ་ཚང་མ་ལྷོད་ལྷོད་བྱེད། ཨ་ནི་ཕྱི་ལོགས་གནམ་གཤིས་གྲང་མོ་ཡོད་པའི་དུས་ཚོད་བསམ་བློ་ཞིག་བཏང་ད་རོ། ཨ་ནི་གནམ་གཤིས་དེ་གི་ད་སོ་སོ་ཞོགས་ཀས་ལངས་པ་དང་ཨ་ནི་ག་ག་ཉོབ་ཀྱི་ཡོད་མེད། ཨ་ནི་གནམ་གཤིས་གྲང་མོ་དེ་གི་གངས་བརྒྱབ་པ་ལ་སོགས་པ། གནམ་གཤིས་གྲང་མོ་ཡོད་པ་ལ་སོགས་པ། ཕྱི་ལོགས་ཆར་པ་བརྒྱབ་པ་ལ་སོགས་པ། ཨ་ནི་ཕྱི་ལོགས་དྲོ་བ་མེད་པ་གི་ཨ་ནི་སེམས་ཅིག་གི་སེམས་ཕམ་བསྡད་མཁན་ཉོབ་བསྡད་མཁན་ཅིག་དུས་ཚོད་བསམ་བློ་བཏང་ད་རོ། ད་ཕྱོགས་གཞན་པ་ནས་ང་ཚོ་ད་དེ་ད་གནམ་གཤིས་གྲང་མོ་ཡོད་པའི་གི་གནམ་གཤིས་སྡུག་ཅག་ཡོད་པའི་གནས་སྟངས་ཅིག་ཡོད་རེད་བ། ཨ་ནི་ཕྱི་ལོགས་འགྲོ་མ་ཐུབ་པ་ང་ཚོ་གི་སེམས་ཁྲལ་མང་པོ་ཆགས་ཡ། ཨ་ནི་འདི་བྱང་ཕྱོགས་ནས་ད་ལྟ་ལྷོ་ཕྱོགས་ནས་ང་ཚོ་ལྟ་ཡ་ཡིན་ད་རེད་བ། ལྷོ་ཕྱོགས་ཀྱི་ཐོག་ནས་ཡང་ཕྱི་ལོགས་གནམ་གཤིས་གྲང་མོ་ཡོད་པ་ཡིན་ན་ཡང་ནང་ལ་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད་བ། ལུས་ལ་དུག་ལོག་གྱོན་ཡ་ཡོད་བ། ཨ་ནི་ནང་ལ་ཚ་ལོག་བཏང་ཡ་ཡོད་བ། ཉལ་ཁྲི་སྒང་ལྷོད་ལྷོད་བྱས་ཉལ་ཡ་ཡོད་བ། གཟུགས་པོ་སྒང་ལ་ཀམ་བལ་གྱོན་ནས་དྲོ་པོ་བྱས་ནས་ཉལ་ཡ་ཡོད་བ། ཕྱི་ལོགས་དྲོ་བ་མེད་པ་ཡིན་ན་ཡང་ནང་ལོགས་སྒྲུང་དེབ་ཀློག་ཡ་ཡོད་བ། ནང་ལོགས་བོད་གཞས་ཉན་ཡ་ཡོད་བ། སྒོར་གཞས་འཁྲབ་ཡ་ཡོད་བ། ཁ་ལག་ཟ་ཡ་ཡོད་བ། ལྟད་མོ་ལྟ་ཡ་ཡོད་བ། ད་དེ་ལྷོ་ཕྱོགས་ཀྱི་ཕྱོགས་ནས་ཆགས་སོང་བ། ད་ཡང་ང་ཚོ་ནུབ་ཕྱོགས་ཀྱི་ཕྱོགས་ནས་བལྟ་བ་ཡིན་ན། འཛམ་གླིང་ནང་མི་ས་ཡ་མང་པོ་ཨ་ད་གནམ་གཤིས་གྲང་མོ་དེ་ལ་ཨ་ནི་ཆུ་ལོག་ལ་ཉལ་བདེ་བ་སོགས་པ། ལུས་ལ་དུག་ལོག་གྱོན་ཡ་མེད་འཁྱག་པ་ཆགས་བྱས་ཨ་ནི་རྐང་པ་མཛུབ་གུ་ཚོ་འཁྱག་པ་ཆགས་པ། ལག་པ་མཛུབ་གུ་ཚོ་འཁྱག་པ་ཆགས་བྱས། མཛུབ་གུ་ཚོ་ཨིན་ཕེག་ཤན་མ་ཆགས་པའི་ཕྱོགས་ལ་ཨ་ནི་མཛུབ་གུ་ཚོ་མར་གཏུབ་པའི་དཀའ་ངལ། ཨ་ནི་མི་མང་པོ་གནམ་གཤིས་གྲང་མོ་ཡིན་འདི་ལ་ཁ་ལག་ཟ་ཡ་མེད་པ་གི་དཀའ་ངལ། ད་ཤར་ཕྱོགས་ཀྱི་ཕྱོགས་ནས་བལྟ་བ་ཡིན་ན། ཆུ་ལོག་གནམ་གཤིས་གྲང་མོ་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་ང་རང་དེ་རིང་བསོད་བདེ་བསོད་ནམས་ཞུ་འདུག་ནང་ལ་ལྷོད་ལྷོད་བྱས་བསྡད་ཡོད་པ། ནང་ལ་དྲོ་པོ་བསྡད་ཡོད་པ། ལུས་ལ་དུག་ལོག་གྱོན་ཡ་ཡོད་པ། ནང་ལ་ཨ་ནི་ཚ་ལོག་བཏང་ཡ་ཡོད་པ། ཨ་ནི་ལས་ཀ་འདི་གི་བཀའ་དྲིན་ལ་ཨ་ནི་སོ་སོ་ནང་ལ་ལྟོ་ཆས་ལྷོད་ལྷོད་བྱས་བསྡད་ཡོད། ལས་ཀ་འདི་གི་པེ་ཤག་རག་བྱས་སོ་སོ་ནང་གི་ཁང་གླ་སྤྲད་ཡ་ཡོད། ཁ་ལག་ཟ་ཡ་པེ་ཤག་སྤྲད་ཡ་ཡོད། ད་སེམས་ཀྱི་ལྟ་གྲུབ་ཡང་བསམ་བློ་བཏང་ན་འགྱུར་བ་ཞིག་འགྲོ་སོང་བ། ཨ་ནི་ད་བི་པ་ས་ན་ནང་ད་ག་རང་རེད། སྤྱིར་བཏང་གི་བསམ་བློ་བཏང་ན་འགྱུར་བ་བཏང་བསྡད་ཡས་དེ་རེད། སྔོན་མ་ཡིན་པ་ཡིན་ན་ང་རང་མོ་ཊ་བཏང་འགྲོ་དུས་གོང་བུ་མི་ཁ་ཤས་ཀྱིས་ད་མོ་ཊ་སུ་གི་ད་མདུན་ལ་འདུག་སེ་སླེབས་བྱས་མོ་ཊ་ལེན་ཅེན་ཇི་ཀཊ་བྱས་བྱས་ལམ་སང་སེམས་པ་ནང་ལ་ང་རྒྱལ་སླེབས་ཡ་དེ་འདྲ་ཆགས་ཀྱི་འདུག་བ། ཨ་ནི་ད་དེང་སང་ཡིན་པ་ཡིན་ན་མོ་ཊ་ངེད་ཀྱི་མདུན་ལ་འགྲོ་བ་ཡིན་ན་ཧབ་ཏོ་མ་ལ། ཨ་ནི་ད་སྔོན་མ་འགྲོ་མི་འདུག་སེམས་ཀྱི་ང་རྒྱལ་ཟ་ཡ་ད་ཡོད་རེད་བ། འདོད་ཆགས་ཚོ་སྔོན་མ་ལ་རྦད་ཉུང་རུ་འགྲོ་ཤག་སྐྱོ་པ་སྐྱོན་ཆ་གང་ཡིན་ཟེར་བ་ཡིན་ན་ཧ་ད་ང་ཚོ་གི་ད་བི་པ་ས་ན་སེམས་ཀྱི་སློབ་སྦྱོང་སེམས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་གི་ད་ང་འདི་ཞོགས་ཀས་ཉིན་གུང་དགོང་དག་རྟག་པར་བྱེད་ཀྱི་ཡོད། སྔོན་ལ་ལབ་པ་ནང་བཞིན་རེད། འདི་སྒོམ་འདི་མ་བརྒྱབ་སྔོན་ལ་ཨ་ནི་ཁྱུག་ཅིག་ད་སེམས་ཀྱི་ད་དབུགས་ལ་སྒོམ་ཡ། འོ་འདི་སྐར་མ་5་བྱེད་ན་ཡག་པོ་ཡོད་རེད། དེ་གི་རྗེས་སུ་ཨ་ནི་སྐར་མ་5་དེ་བི་པ་ས་ན་བྱེད་ན་ཡག་པོ་ཡོད་རེད། སྤྱིར་བཏང་གི་སེམས་པ་ལྷོད་ལྷོད་དགོས་རེད། དེ་བྱེད་ཡ་ལ། སེམས་པ་ཚ་ག་ཚིག་ཆགས་པ་ཡང་བི་པ་ས་ན་བྱེད་དཀའ་ལས་ཁག་པོ་ཡོད་རེད། འདི་ད་ང་བྱས་ནས་ལོ་5་6་ཙམ་འགྲོ་གི་ཡོད། ཞེ་པོ་ཅིག་མི་ཚེ་ལ་ཕན་ཐོགས་འདུག་ཞུ་ཡས་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཉན་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཧ་ད་སྒྲུང་དེབ་ཀློག་བྱས་ཨ་ནི་ཉམས་ལེན་བྱས་བྱས་ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ཨ་ནི་ཞུ་ཡས་ཡིན། ཨ་ནི་ད་འདི་བི་པ་ས་ན་ལབ་ཀྱི་ཡོད་རེད། ཨ་ནི་དགོང་དག་མ་ཉལ་སྔོན་ལ་ཡང་ཅིག་བྱེད་ཐུབ་ན་དཔེ་ཡག་པོ་རེད། ང་ནམ་རྒྱུན་རྟག་པར་དགོང་དག་མ་ཉལ་སྔོན་ལ་བྱེད་ཀྱི་ཡོད། དགོང་དག་མ་ཉལ་སྔོན་ལ་བྱེད་དུས་གོང་བུ་ཨ་ནི་གཙོ་བོ་དེ་ད་ཞོགས་ཀས་ནས་བྱས་ནས་ཉིན་གུང་དགོང་དག་ག་དུས་ཨ་ནི་སེམས་ཀྱི་རླུང་ལངས་ཡ་སེམས་ཁྲལ་ཆགས་ཡ་ང་རྒྱལ་ཟ་ཡ་ག་དུས་ཆགས་བསམ་བློ་བཏང་ག་ཅི་ནས་ཆགས་བསམ་བློ་བཏང་། དེ་གི་ཨ་ནི་སང་ཉིན་འདི་ལ་ཡང་སྒོ་ནས་སྒོམ་བརྒྱབ་ཡང་བི་པ་ས་ན་བརྒྱུད་ནས་བྱང་ཕྱོགས་ཀྱི་ཕྱོགས་ནས་གནས་སྟངས་དེ་བཞག་ཨ་ནི་ལྷོ་ཕྱོགས་ནས་ལྟ་ཡ། ཨ་ནི་ནུབ་ཕྱོགས་ནས་ལྟ་ཡ། ཤར་ཕྱོགས་ནས་ལྟ་ཡ། དེ་འདྲ་བྱེད་ན་ཡག་པོ་ཡོད་རེད། ཨ་ནི་སང་ཉིན་དེ་ལས་ལྷག་ག་བྱེད་ཀྱི་དགོང་དག་མ་ཉལ་སྔོན་ལ། ཨ་ནི་ད་ག་རང་ནང་བཞིན་གྱི་དེ་རིང་མི་ཚེ་དེ་འདྲ་ཅིག་གི་བསོད་བདེ་བསོད་ནམས་དང་ཨ་ནི་ཡག་པོ་ཞེ་པོ་ཅིག་གི་མི་ཚེ་ཅིག་རག་ཤག་ཨ་ནི་ད་ག་ནང་བཞིན་གྱི་ལུས་ལ་དུག་ལོག་གྱོན་ཡ་ཡོད། ནང་ལ་བསྡད་ཡ་ཡོད། ཁ་ལག་ཟ་ཡ་ཡོད། ལས་ཀ་འགྲོ་ཡ་ཡོད། ཨ་ནི་མིག་མཐོང་ཡ་ཡོད། ཨམ་ཅོག་གོ་ཡ་ཡོད། ཁ་ནས་སྐད་ཆ་བཤད་ཡ་ཡོད། ལག་པ་འགུལ་སྐྱོད་ལང་ཡ་ཡོད། རྐང་པ་འགུལ་སྐྱོད་ལང་ཡ་ཡོད། མིག་གི་ཀླད་པ་ཡོད། མིག་གི་ཤེས་རབ་ཡོད། ཨ་ནི་མིག་གི་སེམས་པ་ཡོད། བསམ་བློ་བཏང་ཡ་ཡོད། དེ་ཚོ་ཚང་མ་ཨ་ནི་མི་གཞན་པ་ལ་རོགས་རམ་བྱེད་ཡས་ཀྱི་ཨ་ནི་ཀུན་སློང་ཅིག་འཁྱེར་གྱི་དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་དེ་འདྲ་ཅིག་སོ་སོ་བསམ་བློ་བཏང་སྟངས་འགྱུར་བ་འགྲོ་གི་རེད། ཨ་ནི་གཉིས་པ་དེ་ལ་ལབ་པ་ནང་བཞིན་གཉིས་ལ་ཞོགས་ཀས་ལངས་པ་དང་ཡང་འདི་ཁྱུག་ཅིག་གི་སྒོམ་ཐུབ་ན་ཡག་པོ་ཡོད་རེད། ཡར་ལངས་པ་དང་ལམ་སང་ལངས་ནས་ལས་ཀ་མ་འགྲོ་བ་བྱས་ཡང་མིག་གདངས་པ་དང་ཨོ་དེ་རིང་ང་བསོད་བདེ་བསོད་ནམས་ཞུ་གི་འདུག་ཨ་ནི་ལས་ཀ་འགྲོ་ཡས་འགྲོ་དགོས་འདུག་ཕྱི་ལོགས་འགྲོ་ཡས་ཉོ་བའི་ཉི་མ་ཚ་བོ་ཤར་ཡས་ཤར་གྱི་འདུག་གངས་རྒྱག་རྒྱག་གི་འདུག་ཡིན་ནའི་ཡང་ང་ནང་ལ་ལྷོད་ལྷོད་བྱས་ནས་བསྡད་ཡས་འདུག་ལུས་ལ་དུག་ལོག་གྱོན་ཡས་འདུག་ཨ་ནི་ཉལ་ཁྲི་སྒང་ལ་ཉལ་ཡས་འདུག་ཨ་ནི་ནང་ལ་ཚ་ལོག་བཏང་ཡས་འདུག་གནམ་གཤིས་གྲང་མོ་ཡོད་ན་གནམ་གཤིས་ཚ་བོ་ཡོད་ན་ནང་ལ་གྲང་ལོག་བཏང་ཡས་འདུག་ཁ་ལག་ཟ་ཡས་འདུག་ཨ་ནི་མིག་མཐོང་ཡས་འདུག་ཨམ་ཅོག་གོ་ཡས་འདུག་དབུགས་བཏང་ཡས་འདུག་ཨ་ནི་ད་ག་རང་ནང་བཞིན་མིའི་ཀླད་པ་འདུག་ཀླད་པའི་གི་རིག་པ་བེད་སྤྱོད་བྱེད་ཡས་འདུག་ཤེས་རབ་བེད་སྤྱོད་བྱེད་ཡས་འདུག་མིག་གི་སེམས་པ་བསམ་བློ་རྒྱ་ཆེན་པོ་བཏང་ཡས་འདུག་ཨ་ནི་ལས་ཀ་འདི་གི་བཀའ་དྲིན་ལ་ང་ལ་པེ་ཤག་རག་བྱས་ང་རང་སྲོག་སྐྱབས་ཀྱི་འདུག་ང་རང་ནང་མིའི་སྲོག་སྐྱབས་ཀྱི་འདུག་ཨ་ནི་ང་རང་ག་རེ་ཡོད་པ་འདི་ཨ་ནི་དཔེ་བསོད་བདེ་བསོད་ནམས་ཞེ་པོ་ཅིག་རེད་ཤག་ཨ་ནི། ཞོགས་ཀས་དེ་ཁྱོག་སེ་བྱེད་ན་ཡག་པོ་ཡོད་རེད། ཨ་ནི་ད་སྒོམ་རྒྱག་ཡ་དེ་ད་ད་ག་རང་ཡིན། དེ་ངས་དེ་རྒྱག་ཐུབ་ན་དཔེ་ཡག་པོ་ཡོད་རེད། དང་པོ་དེ་ལ་དབུ་ལ་སྒོམ་ཡ། Single Pointed Mind Training ངས་འདི་གི་བི་ཌི་ཡོ་བརྙན་ཐུང་བརྙན་དེ་ལ་ངས་འདུག་སེ་འགྲེལ་བཤད་རྒྱག་བཞག་ཡོད། ཨ་ནི་འདི་ཁྱུག་ཅིག་གི་ཞོགས་ཀས་སྐར་མ་5་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། ཨ་ནི་དང་པོ་འགོ་བཙུགས་ན་སྐར་མ་1་ཅིག་སྐར་མ་3་སྐར་མ་6་བྱས་ན་ཡག་པོ་ཡོད་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ག་དུས་མང་བཏང་ན་ཡག་པོ་ཡོད་རེད་ཞུ་ཡས་ཡིན། ལགས་སོ། ལྷན་རྒྱས་རྣམ་པ་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད།